ད་འཇིག་རྟེན་གྱི་ཁམས་ཟེར་དེ་ག་རེ་རེད་ཟེར་དྲི་བ། དེ་སྟེང་ལ་ད་ང་ཚོ་འཇིག་རྟེན་གྱི་ཁམས་ཟེར་དེ་འདི་རེད་ཟེར་ནན་གྱིས་ལབ་དགོས་ཀྱི་རེད། དེ་འདྲ་ཡིན་དུས། འཇིག་རྟེན་གྱི་ཁམས་ཟེར་འདི་ཐོག་མ་ག་འདྲ་ཡིན་མིན་སྐོར་ལ་བསམ་བློ་ཅིག་བཏང་པ་ཡིན་ན། འཇིག་རྟེན་གྱི་ཁམས་ཞེས་པ་ལ་གཟའ་ཤེས་དགོས་པ་དང་། ནི་སྐར་མ་དགུ་ཚིགས་དེ་ཏན་ཏན་ཤེས་དགོས་ཀྱི་ཡོད་རེད། ད་དེ་གའི་ཤེས་དགོས་ཀྱི་ཡོད་རེད་ཟེར་ན་འདྲ་མི་འདུག་ད་དེ་གའི་རྣམ་གཞག་རགས་པ་ཙམ་ཞིག་ང་ཚོ་ཤེས་པ་ལ་འབད་བརྩོན་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་གའི་ལ་རྟོག་ཞིབ་མ་བྱས་པ་འཇིག་རྟེན་གྱི་ཁམས་ཟེར་མཁན་དེ་ཙམ་གྱི་བློ་ངོར་ཤར་ཡ་མེད་པ་འདྲ་ཅིག་དེ་འདྲ་ཆགས་ཡོད་རེད། ད་ཅིག་ཤར་བ་ཡོང་རྒྱུ་དེ་ཡང་ང་ཚོ་ཅིག་སྒྲ་སྤྱི་ཙམ་ལ་བརྟེན་ནས་ཀྱི་ནང་ཆོས་དང་། གཞན་གཅིག་གི་ཟེར་སྒྲོས་དང་། ཡང་ན་ཚན་རིག་པ་དེ་ཡི་གི་དེབ་དང་། བརྙན་ཐུང་དང་། སློབ་ཁྲིད་གཞན་གཅིག་གི་ད་བརྒྱུད་ལམ་ནས་གོ་བདེ་བ་གང་གར་ཅིག་ཚོགས་གཏམ་འདྲ་བརྒྱབ་ནས་ཚན་པ་སོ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 ་བགོས་ནས། ད་ཅིག་དེ་གི་གྲུབ་དོན་འདྲ་ཅིག་ག་རེ་ཡིན་མིན་སྐོར་ལ་སོ་སོ་གི་རྟོག་ཞིབ་བྱས་ནས་གདམ་རྒྱག་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་འཇིག་རྟེན་གྱི་ཁམས་ཞེས་པ་ལ་དེ་ནས་གཟའ་ཟེར་དེ། ད་གཟའ་ཟེར་གྱི་འོང་དེ་རྩ་བའི་གི་ཆ་ནས་གཟའ་དང་སྐར་མ། དགུ་ཚིགས་ཟེར་ཤེས་བྱུང་དེ་གཟའ་དང་སྐར་མ་གཉིས་གཅིག་པ་རང་མ་རེད། ལོགས་ཀ་འདྲ་ཆགས་བསྡད་ཡོད་རེད། གཟའ་ཟེར་དེ་ག་རེ་རེད་ཟེར་བྱུང་དེ་ད་ང་ཚོ་གཟའ་བརྒྱད་ཡོད་པ་རེད། གཟའ་བརྒྱད་ཤེས་བྱུང་དེ་ད་ཉི་མའི་ཁྱིམ་རྒྱུད་དེ་གི་ཤེས་དགོས་ཡ་མཁན་རེད། ཉི་མའི་ཁྱིམ་རྒྱུད་ནང་ནས་ད་གཟའ་བརྒྱད་དེ་ག་རེ་རེད་ཟེར་བྱུང་དེ་རེད་བ། གཟའ་པ་སངས། དེ་ནས་ས་གོ་ལ་ཟེར་ན་འདྲ་མི་འདུག་འཛམ་བུ་གླིང་། མིག་དམར། ཕུར་བུ། སྤེན་པ། རྣམ་རྒྱལ། མཚོ་རྒྱལ། དེ་ཡི་ཆགས་བསྡད་ཡོད་རེད། དེ་ནས་གནའ་སྔ་མོ་འདྲ་ཅིག་ཡིན་པ་ཡིན་ན་དེ་ནས་སྐར་མ་གཤེད་རྒྱལ་ཟེར། དེ་གཟའ་གཤེད་རྒྱལ། ང་ཚོ་བོད་པ་གི་སྐར་མ་གཤེད་རྒྱལ་འདྲ་ཅིག་ལབ་བསྡད་ཀྱི་རེད། ད་དེ་གཟའ་གཤེད་རྒྱལ་ཟེར་ལབ་ཡོད་རེད་དེ། ད་ཉི་མ་ཁྱིམ་རྒྱུད་དུ་གཏོགས་པའི་གི་དེ་གཟའ་ཞིག་ཏུ་རྩིས་ལུགས་ཀྱི་ལུགས་སྲོལ་ཅིག་ཡོད་རེད་དེ། ད་གནམ་རིག་པའི་སྐར་རྩིས་ལ་མཁས་པ་ཟེར་ན་འདྲ་མི་འདུག་དེ་འདྲའི་གི་ཚོགས་པ་དེ་གི་གཟའ་གཤེད་རྒྱལ་དེ་ཉི་མ་ཁྱིམ་རྒྱུད་ནས་མར་བསྟན་པ་འདྲ། དེང་སང་རྩི་ཡ་མེད་པ་འདྲ་ཅིག་དེ་ཆགས་བསྡད་ཤག་དེ་ག་འདྲ་རེད་ཟེར་གྱི་འོང་དེ་རེད་བ། ཁོ་གཟའ་ཡིན་པ་ལ་གཟའ་གི་དེ་ནས་ཁྱད་ཆོས་དེ་ཚང་དགོས་ཡ་དུས་སུ་ཅི་འདྲ་རེད་འདུག་བ། དེ་ཡང་དེ་ཁོ་གཟའ་གི་ཁྱད་ཆོས་དེ་ཚང་གི་མི་འདུག་ཟེར། ག་རེ་རེད་ཟེར་གྱི་འོང་དེ། གཤེད་རྒྱལ་ཟེར་བ་དེ་རེད་བ། བོང་ཚོད་དེ་ནས་གཟའ་ལས་ཆུང་བ་ཡིན་པ། ད་སྤྱིར་བཏང་གཟའ་ལས་ཆུང་བ་ཡིན་པ་ཟེར་གཟའ་ནང་ལ་ཡང་ཆེ་ཆུང་སྣ་ཚོགས་པ་ཅིག་ཡོད་རེད་དེ། ཡིན་ན་ཡང་ད་བོང་ཚོད་ཀྱི་ཆ་ནས་གཟའ་ནང་ལས་དེ་ནས་བཞག་མི་ཐུབ་པ། དེ་ནས་ཁོ་རང་གི་དེ་ནས་གྲུབ་ཆ་རྫས་ཀྱི་ཡོད་རེད་བ། དེ་ཆ་ནས་ཡང་དེ་ནས་གཟའ་ནང་ལ་བཞག་མི་ཐུབ་པ། དེ་ནས་ད་ཁོ་རང་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཟེར་གྱི་འོང་དེ་རེད་བ། གཤེད་རྒྱལ་དེ་གཟའ་ལ་བཞག་མི་ཐུབ་པ་དེ། ཁོ་རང་འཁོར་ལམ་གྱི་གཟའ་གི་འཁོར་ལམ་གྱི་ཡོད་རེད་བ། དེ་ནང་ཏག་ཏག་འགྲོ་ཡོད་ས་མ་རེད། དེ་མི་འགྲོ་དེ་དེ་ལ་ད་གཟའ་གི་ནང་ལ་མ་ཚུད་པ་དེ་འདྲ་ཡིན་དེ། གནམ་རིག་ལྷན་ཚོགས་ཟེར་ན་འདྲ་མི་འདུག་གནམ་རིག་དེ་ནས་སྐར་རྩིས་ཚོགས་པ་དེ་གའི་གི་གཤེད་རྒྱལ་དེ་གཟའ་གི་ནང་ནས་མར་བསྟན་པ་དུས་སུ་ཅི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་ད་གཟའ་བརྒྱད་ཀྱི་ནང་ནས་གཟའ་ལྷག་པ་དང་པ་སངས་དང་འཛམ་བུ་གླིང་། མིག་དམར། དེ་བཞི་དེ་དེ་ནས་གཟའ་ནང་མ་བཞི་ཟེར་གྱི་ཡོད་རེད་ད། ད་ཕུར་བུ་དང་སྤེན་པ་དང་རྣམ་རྒྱལ་དང་མཚོ་རྒྱལ། དེ་བཞི་དེ་གཟའ་ཕྱི་མ་བཞི་ཟེར། དེ་འདྲ་ཡིན་དེ། གཟའ་བཞི་པོ་དེ། ཕྱི་མ་བཞི་དང་ནང་མ་བཞི་ཟེར་བརྩི་སྟངས་དེ་ཉི་མ་དང་། དེ་ནས་ཐག་ཉེ་རིང་གི་སྒོ་ནས་བརྩི་བདེ་བ་འདྲ་ཅིག་རེད་བཞག་དེ་འདྲ་ཡིན་དེ་ད་འདི་གཟའ་སྔ་མ་བཞི་འདུག་བ། ནང་མ་བཞི་དང་ཕྱི་མ་བཞི་གཉིས་བར་ལ་ག་རེ་ཆགས་ཡོད་རེད་ཟེར་གྱི་འོང་དེ། བསྐལ་དོན་མང་པོ་ཅིག་གི་བར་དུ་བཅུག་ནས་ཅིག་ང་ཚོ་རྡོ་ཕུང་པོ་མང་པོ་ཅིག་སྤུངས་ནས་ར་བ་བསྐོར་བསྡད་པ་འདྲ་ཅིག་ དེ་འདྲའི་གི་དེ་ཅིག་བཀའ་བསྡུ་ཟེར་ན་འདྲ་མི་འདུག་དེ་འདྲའི་གི་ཅིག་མཚམས་བཅད་བསྡད་པ་འདྲ་ཅིག་མཉམ་དུ་གཅིག་གཅིག་ལ་ཐུག་མེད་པ། དེ་འདྲ་ཅིག་རེད་དེ་ཡ། དེ་འདྲ་ཡིན་དེ། ད་དང་པོ་བཞི་དེ་ལ་ནང་མ་ཟེར། ད་ནང་མ་གི་དེ་ནས་གཟའ་བཞི་དེ་ལ་རྒྱུ་ཆ་དེ་ག་རེ་ཟེར་བྱུང་དེ། བྲག་རྡོ། ལྕགས། དེ་ཚོ་གིས་གྲུབ་དེ། ཁོ་རྒྱུ་ཆ་ཟེར་དགོས་རེད་པ། ད་ཕྱི་མ་བཞི་དེ་ག་རེ་ཟེར་བྱུང་དེ་ཡང་རླུང་ཟེར་ན་འདྲ་མི་འདུག་ཐལ་ལ་སོགས་པ་དེ་ཚོ་གི་རླུང་རྫས་ལ་སོགས་པ་དེ་ཚོ་གིས་གྲུབ་བསྡད་འཇོག་དེ་འདྲ་ཅིག་ཆགས་དེ་ཡ། དེ་འདྲ་ཡིན་དེ། ད་གཟའ་ཟེར་ཡ་དེ་དེ་འདྲ་ཅིག་ཆགས་དེ་ཡོད་རེད། རྩ་བའི་གི་ཆ་ནས་གཟའ་དང་སྐར་མ་གཉིས་ལ། ད་ང་ཚོ་བོད་པ་གི་གཟའ་སྐར་ཟེར་ཡ་དེ་ཐ་སྙད་ཡང་གཅིག་ཏུ་སྦྲེལ་ནས་ཤེས་བསྡད་ཡ་རིགས་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ཏག་ཏག་བསྡད་ཡོད་མ་རེད། གཟའ་དང་སྐར་མ་གཉིས་ལ་ཁྱད་པར་མ་འདྲ་བ། ད་ཡོངས་གྲགས་ལ་བསམ་ཚུལ་ཅིག་སླེབས་བསྡད་ཡོད་རེད། ག་རེ་ཟེར་བྱུང་དེ་རེད་པ། ད་གཙོ་བོ་དེ་ཁྱད་པར་དེ་བསམ་དེ་ག་རེ་རེད་ཟེར་བྱུང་དེ། སྐར་མ་ལ་གཟའ་ལས་བསྡུས་ཚད་དང་བོངས་ཚད་ཧ་ཅང་ཆེན་པོ་འདྲ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མཐོང་སྣང་ལ་སྐར་མ་དེ་ཆུང་ཆུང་འདྲ་ཅིག་ཧ་ཅང་གི་ཆུང་བ་འདྲ་ཅིག་རེད་དེ། དེ་ཁོ་ད་ལྟ་ཚད་གཞི་ལ་གནས་ཡོད་མ་རེད། མཐོང་སྣང་འཁྲུལ་བསྡད་ཡོད་བཟོ་འདྲ་ཅིག་རེད་པ། ཅིག་གཟའ་དང་སྐར་མ་གཉིས་ད་ཆེ་ཆུང་ཟེར་ན་འདྲ་མི་འདུག་ད་བོངས་ཚད་ཟེར་དགོས་རེད་པ། བསྡུས་ཚད་དེ་སྐར་མ། སྐར་མ་ལ་གཟའ་ལས་བསྡུས་ཚད་དང་བོངས་ཚད་ཧ་ཅང་གི་ཆེན་པོ་ཆགས་བསྡད་ཡོད་རེད། གཟའ་དེ་ཆུང་གི་ཡོད་རེད། དེ་ནས་སྐར་མ་ལ་དེ་ནས་འོད་ཡོད་པ་རེད། འོད། རང་བཞིན་གྱི་འོད་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཟའ་ལ་འོད་ཟེར་ཡོད་མ་རེད། ད་གཟའ་ལ་འོད་མེད་ན་རེད་པ། ཟླ་བ་དེ་གི་ལ་འོད་འདུག་པ་ཟེར། ག་རེ་རེད་ཟེར་བྱུང་ན་ཟླ་བའི་འོད་དེ། ཉི་མའི་འོད་དེ་དེ་ནས་ས་གོ་ལ་ཕོག་ཡ་དང་། ད་དེ་གི་འོད་དེ་ལྡོག་འཕྲོ་བྱས་ནས་ཟླ་བ་ལ་ཡར་རྒྱག་ཡ། ད་དེ་གི་མར་འཕྲོ་བསྡད་ཡ་འདྲ། གང་ལྟར་ལྡོག་འཕྲོ་གི་འོད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། ཟླ་བ་ཁོ་རང་ལ་དེ་ནས་རང་བཞིན་གྱི་འོད་ཟེར་མཁན་ཡོད་མ་རེད། ཟླ་བ་ལ་འོད་ཡོད་རེད། མཐོང་བསྡད་ཀྱི་འདུག་བསམ་བསམ་འདྲ་ཅིག་ཡང་དྲན་སྲིད་ཀྱི་རེད་དེ། དེ་ཏག་ཏག་བསྡད་ཡོད་མ་རེད། ཟླ་བ་ལ་འོད་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གཟའ་ཡིན་པའི་ཕྱིར་ཟེར་བ་འདྲ་ཅིག་རྟགས་འདྲ་ཅིག་བཀོད་བཞག་ན་ཕལ་ཆེར་ཁྱབ་པ་ཡོད་ན་མེད་ན། ད་སྤྱིར་བཏང་དེ་དེ་གི་རྩ་བའི་གི་ཆ་ནས་ད་ང་ཚོ་ཀྱི་ཁྱབ་མཐའ་ཟེར་མཁན་བཟུང་ཡོད་མ་རེད་དེ། འདི་གཟའ་ལ་ཡོད་མ་རེད། སྐར་མ་ལ་འོད་ཡོད་རེད། ཁྱད་པར་དེ་གཉིས་དང་ནི་ཁྱད་པར་གཉིས་པ་དེ་ལབ་བསྡད་ཡོད་རེད། དེ་ནས་ད་སྐར་མ་དེ་རྩ་བའི་གི་ཆ་ནས་ཧ་ཅང་གི་ཚ་ཚད་ནང་འཁོད་ལ་ཟེར་དགོས་རེད་པ། ཚ་ཚད་མཐོ་པོ་ཆགས་བསྡད་ཡོད་རེད། གཟའ་རྣམས་ཀྱི་དེ་ནས་དཀྱིལ་འཁོར་ལ་ཟེར་དགོས་རེད་པ། རྡོ་རྗེ་ཁོག་མ་ལས་གྲུབ་པ། རྡོ་དང་འདྲ། ཁྱི་དེ་ངན་དང་འདྲ་གྲུབ་པ་ལས་རེད་དེ། ཡིན་ན་ཡང་སྐར་མ་དང་ཕན་ཚུན་བསྡུར་གྱི་འོང་དུས་རེད་པ། ཚ་ཚད་ཧ་ཅང་གི་དམའ་པོ། ཚ་ཚད་ཆུང་ཆུང་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། དཔེར་ན། ཉི་མ་ཟེར་བ་དེ་སྐར་མའི་གི་མཚན་གཞི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། ཉི་མ་སྐར་མའི་གི་མཚན་གཞི་རེད། སྐར་མའི་གི་རིགས་དེ་གྱད་ལ་ཧ་ཅང་གི་ཚ་ཚད་མཐོ་པོ་ཆགས་བསྡད་ཡོད་རེད། ས་གོ་ལ་ནི་གཟའ་ཡི་གི་མཚན་གཞི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། གང་ལྟར། གཟའ་དང་སྐར་མ་གཉིས་ཀྱི་ཁྱད་པར་གཙོ་བོ་བསམ་སྟེ། དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དེ་ང་ཚོ་འཇིག་རྟེན་འདི་རྩ་བའི་གི་ཆ་ནས་ཤེས་པ་ལ་གཟའ་ཤེས་དགོས་པ་དང་སྐར་མ་ཤེས་དགོས་ཡ་དང་། དེ་འདྲ་ཅིག་གཙོ་གནད་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དེ་ད། གཟའ། ད་འཇིག་རྟེན་ཆགས་ཀྱང་དེ་གས་འཐོར་ཆེན་མོ་ཟེར། དེ་སྟེང་ནས་ཡང་བསམ་བློ་ཅིག་གཏོང་དགོས་ཡ་ཁེལ་གི་ཡོད་རེད། ད་གས་འཐོར་ཆེན་མོ་ཟེར་ཡོང་དེ་ད་ག་འདྲ་ཅིག་བྱུང་འདུག་གས་འཐོར་ཆེན་མོ་ཟེར་ཡོང་དེ་རེད་པ། འགོ་ག་བ་ནས་བཙུགས་འདུག་ཡོང་སྟངས་ག་འདྲ་ཅིག་རེད་འདུག་ཟེར་ཡོང་དེ་ད་གས་འཐོར་ཆེན་མོ་ཟེར་དེ་རྩ་བའི་གི་ཆ་ནས་ད་ལོ་ཐེར་འབུམ་13,700་ཡར་སྔོན་ནས་བྱུང་བསྡད་པ་འདྲ་ཅིག་རེད་ཤག་ཟེར། དེ་འདྲ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་ཚོད་དཔག་བྱེད་ཡོང་དེ་རེད་པ། གས་འཐོར་ཆེན་མོ་དེ་གཞི་རྩ་འདྲ་ག་འདྲ་ཅིག་བྱུང་བ་རེད་ཤག་ཟེར་ད་ལབ་ཡོང་དུས། ད་ཀྱི་ལོ་ཐེར་འབུམ་13,700་གི་སྔོན་ལ། འཇིག་རྟེན་ཁམས་ཀྱི་གི་བེམ་པོ་དང་ནུས་པ། ད་བེམ་གཟུགས་གང་ག་ལོག་དེ་ཚོགས་གཅིག་ཏུ་བསྡམས་ནས་ཧ་ཅང་འཐེན་ཤུགས་ཀྱི་ཅིག་ཧ་ཅང་ཐག་ཉེ་བོ་བྱས་ནས་བསྡད་ཡོང་བ་འདྲ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲའི་དེ་ནས། བེམ་གཟུགས་ཀྱི་ནུས་པ་དེ་འཐོར་གྱི་འོང་དུས། ད་འཇིག་རྟེན་ཁམས་རྒྱ་སྐྱེད་སོང་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་རྩ་བའི་གི་ཆ་ནས་ང་འཇིག་རྟེན་ཁམས་རྒྱ་སྐྱེད་འགྲོ་གི་རེད་ཟེར་མཁན་ཅིག་དང་། གས་འཐོར་ཆེན་མོ་བྱུང་ཡོང་དེར་ཟེར་དགོས་རེད་པ། རྒྱ་སྐྱེད་ཟེར་འཇིག་རྟེན་གྱི་ཁམས་དེ་རྒྱ་སྐྱེད་ཟེར་མཁན་འགྲོ་ཡ་ཡོད་མ་རེད། དང་པོ་ག་འདྲ་ཡོད་ན་དེ་ག་རང་གནས་གི་རེད་ཟེར། བཤད་ཚུལ་མ་འདྲ་བ་གཉིས་བྱུང་བསྡད་ཡོད་རེད། ད་འཇིག་རྟེན་ཁམས་རྒྱ་སྐྱེད་སོང་ཡོད་པ་དེ། ག་རེ་སྟེང་ནས་ཧ་གོ་གི་ཡོད་རེད་ཟེར་ཡོང་དེ་རེད་བ། གཞི་གདན་ཁྲ་ལེབ་ཟེར། སྣང་སྲིད་ཁྲ་ལེབ་ཟེར། གཞི་གདན་སྣང་སྲིད་ཁྲ་ལེབ་ཟེར། དེ་འདྲ་གི་རིགས་པ་ལ་བརྟེན་ནས་དེ་རྒྱ་སྐྱེད་འགྲོ་ཡ་ཡོང་འཇོག་གང་ལྟར་ཚོགས་པ་ཟེར་གི་ཡོད་རེད། དེ་འདྲ་ཡིན་དེ་གང་ལྟར་དེ་འདྲ་གོང་མཐོ་ཆེན་པོ་སོང་བ་དེ་ལ་བརྟེན་ད་དགུ་ཚིགས་ཟེར་ན་འདྲ་མི་འདུག་འཇིག་རྟེན་གྱི་ཁམས་ལ་སྐར་ཚོགས་མང་པོ་ཅིག་ཁྱབ་རྒྱ་དེ་འདྲ་ཅིག་སོང་སྟེ་ད་ཚོགས་པ་དེ་འདྲ་བྱས་པའི་གི་ཆ་ནས་ད་འཇིག་རྟེན་གྱི་ཁམས་འདི་ཧ་ཅང་གི་གྲངས་མེད་པ་འདྲ་ཅིག་ག་རེ་ཟེར་ཡོང་དེ། ང་ཚོ་ཉི་མ་དེ་སྐར་མ་གཅིག་རེད་ཟེར། ཉི་མ་དེ་ནང་ལ་ཉི་མའི་གི་དེ་ནས་ཁྱིམ་རྒྱུད་གཟའ་སྐར་བརྒྱད་ལ་སོགས་པ་སྐོར་བ་རྒྱག་བསྡད་པ་དེ་འདྲ་བཤད་ཡོད་རེད་བ། དེ་ནང་བཞིན་གི་ད་སྐར་མ་རེ་རེ་གི་ནང་ལོགས་ལ་ཉི་མའི་གི་ཁྱིམ་རྒྱུད་གཟའ་སྐར་བརྒྱད་ག་འདྲའི་ཅིག་བསྐོར་བསྡད་པ་ཡིན་ན་དེ་སོགས་འདྲ་ཅིག་གཞན་དག་ལ་ཡང་དེ་ནས་ཁྱིམ་རྒྱུད་སོ་སོ་སོ་འདུག་ཟེར་གི་ཡོད་རེད། དེ་འདྲ་ཡིན་ཏེ། འཛམ་གླིང་ལ་དེ་ནས་སྐར་མ་ཐེར་འབུམ་མང་པོ་ཞེ་དྲག་ཅིག་ཡོད་རེད་ཟེར་གི་རེད། ད་དགུ་ཚིགས་ཟེར། དགུ་ཚིགས་ཐེར་འབུམ་མང་པོ་ཞེ་དྲག་ཅིག་ཡོད་རེད་ཟེར་གི་ཡོད་རེད། དགུ་ཚིགས་རེ་རེ་ལ་དེ་ནས་སྐར་མ་ཐེར་འབུམ་མང་པོ་ཅིག་གིས་དེ་ནས་གྲུབ་བསྡད་པ། དེ་ནས་སྐར་མ་རེ་རེ་གི་ནང་ལ་ད་འཇིག་རྟེན་གྱི་ཁམས་མི་འདྲ་བ་ད་སྣ་ཚོགས་པ་ཅིག་བྱུང་བསྡད་པ། དེ་འདྲ་ཅིག་གང་ལྟར་བཤད་བསྡད་ཡོད་རེད། དེ་འདྲ་ཡིན་ཏེ་ང་ཚོ་ནང་ཆོས་དེ་གི་ནང་ནས་བཤད་བསྡད་པ་ཅིག་སྟོང་གསུམ་བྱེ་བ་ཕྲག་བརྒྱར་ཟེར་ཅིག་བཤད་བསྡད་པ་དེ་གི་ཕལ་ཆེར་ར་འཕྲོད་ཀྱི་ཡོད་པ་འདྲ་ཅིག་དེ་འདྲ་ཅིག་ངོས་འཛིན་བྱས་ན་ཡང་མི་མཐུན་པ་ཅིག་ཡོད་ས་མ་རེད་བསམ་བསམ་འདྲ་ཅིག་ཡང་ཚོར་སྣང་སྐབས་རེ་འབྱུང་སྲིད་པ་རེད་ཅིག་རེད་ཤག་གང་ལྟར་འཇིག་རྟེན་གྱི་ཁམས་ཟེར་ཡ་དེ་དཔེ་ཅིག་དུས་བར་སྣང་དུས་ཚིགས་ད་མཐའ་ཡས་པ་ཅིག་མང་པོ་ཅིག་ཁྱབ་བསྡད་པ་འདྲ་ཅིག་མཐའ་མེད་པ་འདྲ་མུ་མེད་པ་འདྲ་ཅིག་དེ་འདྲ་ཅིག་གི་ད་ཅིག་ཚད་གཞི་ལ་འགྲོ་བསྡད་པ་འདྲ་ཅིག་ཚད་གཞི་ཟེར་ན་འདྲ་མི་འདུག་ང་ཚོ་གྲངས་ཀ་བརྩི་མི་ཐུབ་པ་འདྲ་ཅིག་དཔེར་ན། ཉི་མའི་གི་ཁྱིམ་རྒྱུད་ལས་ཕར་བརྒལ་ཡོང་དེ། སྐར་མ་དང་དགུ་ཚིགས་ཀྱི་དེ་ཚོ་གི་རྒྱ་སྐྱེད་དེ་ཚོ་ལ་འོག་ལོ་ཟེར་བེད་སྤྱོད་བྱེད་ཀྱི་ཡོང་དེ། དེ་འོག་ལོ་དེ་ཚོ་རེ་རེ་གི་བར་ཐག་ལ་ཟེར་ན་འདྲ་མི་འདུག་འོག་ལོ་4་རེ་ཚ་འོག་ལོ་རེ་ཟེར་གྱི་ཡོང་དེ། ད་འཛམ་བུ་གླིང་ནས་ཆེས་མགྱོགས་ཤོས་དང་མྱུར་ཤོས་དེ་འོག་རེ་ཟེར་ཡོད་རེད་བ། དེ་འདྲ་ཡིན་དེ། དེ་འདྲ་གི་འོག་དེ་ད་ལོ་རེ་རེ་ཟེར་གསུངས་པའི་གི་དེ་ཡིན་ཟེར་ན་འདྲ་མི་འདུག་དེ་འདྲ་གི་དུས་ཚོད་བེད་སྤྱོད་བྱས་ནས་བརྩི་གི་ཡོང་དེ། ད་ཁྲག་ཁྲིག་མང་པོ་ཅིག་བཏང་ནས་ད་བེད་སྤྱོད་བྱས་ནས་བརྩི་ཡ་ཡོང་རྒྱུ་གནས་སྟངས་དེ་འདྲ་ཅིག་གི་སྟེང་ནས་ད་འཇིག་རྟེན་གྱི་ཁམས་རྒྱ་སྐྱེད་སྟེང་ནས་བསམ་བློ་ཅིག་བཏང་པ་ཡིན་ན་ཧ་ཅང་གི་ཚད་བཟུང་མི་ནུས་པ། གྲངས་ཀ་ཟེར་ན་འདྲ་མི་འདུག་རྒྱ་ཆེན་ཟེར་ན་འདྲ་མི་འདུག་རྒྱ་སྐྱེད་ཟེར་ན་འདྲ་མི་འདུག་དེ་གའི་སྟེང་ལ་ད་གང་ལྟར་ཚོད་དཔག་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། འདྲ་ཡིན་ཏེ་ད་འཇིག་རྟེན་ཁམས་ཀྱི་ཁྱད་ཆོས་མ་འདྲ་བ་དེ་འདྲ་ཁ་ཤས་ཡོད་རེད། འཇིག་རྟེན་ཁམས་ཀྱི་ད་ངོ་མཚར་བའི་ཁྱད་ཆོས་དེ་ལ་ག་རེ་ཡོད་རེད་ཟེར་ཡོང་དུས་རེད་བ། འཇིག་རྟེན་ཁམས་ནང་ལ་རབ་རྩིས་འདྲ་ཅིག་བྱས་པ་ཡིན་ན་དགུ་ཚིགས་ཐེར་འབུམ་ཆེན་པོ་གཅིག་ཟེར་འདྲ་བ་དང་དེ་འདྲ་ཅིག་ཡོད་པ་དང་། དགུ་ཚིགས་རེ་རེ་ནང་དུ་སྐར་མ་ཐེར་འབུམ་ཆེན་པོ་རེ་རེ་དེ་འདྲ་ཡོད་བསྡད་པ་རེད་བ། དེ་ནས་ད་ཡང་འཇིག་རྟེན་གྱི་ཁམས་སུ་གྲུབ་ཆ་ལ་བསམ་བློ་ཅིག་གཏོང་པ་ཡིན་ན་ཡང་ད་འཇིག་རྟེན་ཁམས་ཀྱི་གྲུབ་ཆ་5%་མན་ཆད་ཙམ་ཞིག་ང་ཚོ་ད་རིག་ཐུབ་ཡོད་རེད་ཟེར། ད་ང་ཚོ་འཇིག་རྟེན་ཁམས་ཆ་ཚང་མཐོང་བསྡད་ཡོད་སོང་ན་བསམ་བསམ་འདྲ་ཅིག་ཚོར་སྣང་ཡོང་གི་རེད་བ། འཇིག་རྟེན་ཁམས་ཟེར་དེ་ཕར་བལྟས་ན་མིག་མཐོང་ཡ་ཡོང་ཆོག་ལག་པས་རིག་ཡ་ཡོང་ཆོག་ཅིག་ང་ཚོ་ཅིག་སྒོ་ལྔ་དབང་པོ་ཡོད་ལ། མ་ཁྲ་ལྟེམ་མེ་འཆི་བསྡད་པ་སོགས་འདྲ་ཅིག་མཐོང་བསྡད་ཡོད་རེད་དེ། ད་ལྟ་དེ་འདྲ་ཆགས་ཡོད་མ་རེད། 100%གི་ནང་ནས་5%ཟིན་མ་ཟིན་ཙམ་དེ་འདྲ་ཅིག་ད་ང་ཚོ་མཐོང་ཐུབ་ཡོད་རེད། ད་རྒྱུན་ལྡན་གྱི་བེམ་གཟུགས་དང་ནུས་པའི་གྲུབ་བསྡད་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ད་ལྷག་མ་26.8%ཚད་ཚད་ད་མི་ངན་གྱི་བེམ་གཟུགས་གྲུབ་བསྡད་པ་འདྲ་རེད་བ། དེ་ནས་68%དང་3་ནི་མི་ངན་པའི་ནུས་པས་གྲུབ་པ་ཡིན་ཏེ། ད་ང་ཚོ་མཐོང་ཐུབ་ཡོད་མ་རེད། ཡིན་ན་ཡང་སྣང་སྲིད་རིག་པའི་གི་ད་དེ་ནི་ཚོད་དཔག་བྱས་ནས་འདམ་ཅིག་འདམ་རྒྱག་ནས་བཤད་གི་ཡོད་རེད། མི་ངན་བེམ་གཟུགས་མིང་གིས་བསྙད་པ་ཡིས་ང་ཚོ་ལ་ཡང་མཐོང་ཡ་དང་ཚོར་ཡ་དེ་ཙམ་མེད་པ་རེད། དེ་འདྲ་ཡིན་ཏེ་ང་ཚོ་འཇིག་རྟེན་ཁམས་ཞེ་པོ་ཅིག་མཐོང་དུ་ཡོད་དྲན་དེ་ཡིན་ན་ཡང་མཐོང་ཡོད་མ་རེད། 100%གི་ནང་ནས་4%་3་5་མན་གྱིས་ད་དེ་གའི་ཚང་མ་དང་མཐོང་ཐུབ་ཡོད་མ་རེད། མཐའ་དམ་དེ་ལྟར་ལ་ཡོང་གི་རེད།